འདྲ་ཅིག་གི་ད་གྲོང་ཚོ་གཅིག་སྒང་ལ་ཡ་དེ་ནས་དེར་ཞོར་ལ་གུ་དུ་བ་ག་རེ་ཟེར་ན། ཁོ་གཉིས་གཉིས་རིང་ཡ་བྱས་ན་ས་མ་འབྲོག་གི་ས་ཆ་དེ་འདྲ་རེད། ཁྱིམ་ཚང་འདི་དེ་ནས་དེའི་ནང་ལོགས་ལ་ཡ་སྐྱེས་པ་གཅིག་ལ་ཡ་གཅིག་དེ་ནས་མནའ་མ་ཞིག་ཡོད་པ་འདྲ། མནའ་མ་ཞིག་ཡོད་དུས་ཙམ་ལ་ཡ་དེ་ནས་སྐབས་དེ་དུས་ཙམ་ལ་ཡ་དེ་ཁོ་གཉིས་གཉིས་ལ་ཡ་སྐབས་དེ་དུས་ཙམ་ད་རྒྱུ་ནོར་གྱི་ཅིག་ད་ལོངས་སྤྱོད་དེ་འདྲ་ཅིག་གང་ཡང་མེད་པ་འདྲ། ཁྱིམ་ཚང་ནང་ལོགས་ལ་ཅིག་ད་ག་འདྲ་མང་པོ་ཞེ་པོ་ཅིག་གང་ཡང་མེད་དེ་འདྲ་བྱས། དེ་ཡིན་དུས་ཙམ་ལ་ཡ་ཁོ་གཉིས་གཉིས་བཟའ་ཚང་བྱས་ནས་ལོ་མང་པོ་རོབ་ཅིག་ཕྱིན་པ་འདྲ་དུས། སྐྱེ་དམན་དེ་སྤུ་གུ་ཅིག་འཁོར་གྱི་ཡོད་མ་རེད་ས། སྤུ་གུ་ཅིག་མ་འཁོར་བ་ཞིག་བྱས་ལ་ཡ་སྐབས་དེ་དུས་ཙམ་ལ་ཡ་ད་ཁོ་རང་གཉིས་ག་འདྲ་ཁྱོ་ག་དེ་ལས་སེམས་པ་སྐྱིད་པོ་མེད་འགྱོ་འདྲ་པོ་ཞིག་བསྡད་ཀྱི་ཡོད་པ་འདྲ། ཡིན་ནའི་ཁྱིམ་ཚང་ནང་ལོགས་ལ་ད་ཁོ་རང་གཉིས་ཅུ་རེ་རེ་རབ་ཅིག་ད་ཁྱིམ་ཚང་ནང་ཡོད་པ་ལས་སྲིད་པའི་ཅུ་རེ་རེ་རབ་ཅིག་འདྲས་བསྡད་ཀྱི་ཡོད་རེད་ཟེར་བྱས་ལབ་ཀྱི་འདུག་བ། སྐབས་དེ་དུས་ཙམ་ལ་ཡ་ད་ས་མ་འབྲོག་རེད་དུས་ཡིན་ནའི་ད་ཞིང་ཁ་ལས་རེ་ཅིག་ཡོད་པ་བྱས་ལ་བ། ད་ཞིང་ཁ་དེ་མང་པོ་ཞིག་གང་ཡང་མི་འདུག་ཨ་ནི་ཅིག་སྒོ་ཟོག་སེམས་ཅན་ལས་རེ་ཅིག་བྱས་མང་པོ་ཞེ་པོ་དེ་འདྲ་ཅིག་ཡང་གང་ཡང་མེད་དེ་འདྲ་རེད་ཤག་དེ་ཡིན་དུས་ཙམ་ལ་ཡ་ད་ན་ཅིག་ག་རེ་ཟེར་ན་ཁོ་གཉིས་གཉིས་ལོ་བདུན་བརྒྱད་འདྲ་པོ་ཞིག་མཉམ་དུ་བསྡད་དུས་ཡིན་ནའི་ལས་ཁོ་གཉིས་གཉིས་ལ་སྤུ་གུ་ཅིག་བྱུང་ཡོད་མ་རེད། དེའི་སྒང་ལ་ཡ་སྐྱེ་དམན་དེ་གཟུགས་པོ་ཐང་པོ་ཞེ་དྲག་ཡོད་མ་རེད་ལབ་ཀྱི་འདུག་ཨ་ནི་ཅིག་ཁོ་གཉིས་གཉིས་ལ་ཡ་ཁྱིམ་ཚང་ནང་ལ་ཡོད་ན་མེད་ན། སྐྱེ་དམན་དེ་ཡ་སྤུ་ཤིང་ཅིག་ཡོད་རེད། མགོ་ལ་ད་ཡར་བ་ད་གོས་གང་དེ་སྤྲད་གང་དེ་བཏགས་དེ་ཡ་ཅིག་སྤུ་ཤིང་དེ་འདྲ་ཅིག་ཡོད་རེད་ལབ་ཀྱི་འདུག་དེ་ཡིན་དུས་ཙམ་ལ་ཡ་ད་སྐྱེ་དམན་དེ་ཅིག་ད་ན་ཚ་ཅིག་ད་ལོ་རེ་ལོ་རེ་མ་བསྡད་པ་སྡུག་སྡུག་འདྲ་པོ་ཕྱིན་བྱས་ལ་ཡ་ཨ་ནི་མཐའ་མ་དེ་ཡ་སོ་སོའི་ན་ཚ་སོ་སོས་ད་ཅིག་ཤི་ཡག་གི་ཚད་གཞི་ཐུབ་པ་སླེབས་བསྡད་པ་འདྲ་པོ་ཅིག་ཧ་གོ་གི་རེད་བ། དེ་ཡིན་དུས་ཙམ་ལ་ཡ་ད་སྐྱེ་དམན་དེ་ཨ་ནི་ཅིག་ད་མཐའ་མའི་དུས་དེ་འདྲ་ལ་ཡ་ཅིག་ད་སྨན་ཁང་དང་དེ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསྟེན་པ་རེད་དུས། ཕན་ནུས་དེ་འདྲ་ཅིག་རྩ་བ་ཉིད་ནས་བྱུང་མ་སོང་། ཅིག་གང་ལྟར་ཅིག་ད་ལྷ་ཞུ་ཡ་ལྷ་ཞུ་རེད་བ། དེ་མིན་གྱི་ཅིག་ད་ག་རེ་ཡིན་ན་ཆོས་བྱེད་ཡ་ཆོས་བྱེད། ད་གང་ལྟར་སྒྲུབ་ཡ་ག་རེ་ཡིན་ན་ལས་དེ་འདྲ་འདྲ་པོ་ཅིག་སྒྲུབ་པ་ཡིན་དུས་དེ་ཡིན་ན་ལས་སྐྱེ་དམན་དེ་ཡ་ཅིག་ད་ན་ཚའི་སྒང་ནས་ཕན་ཐོགས་དེ་འདྲ་ཅིག་རྩ་བ་ཉིད་ནས་བྱུང་མ་སོང་ཞེས་ཅིག་འདྲ་འདྲ་ལབ་ཀྱི་འདུག་བ། དེ་ཡིན་དུས་ཙང་ལ་ཡ་མཐའ་མ་དེ་ཡ་ད་ཅིག་ག་རེ་ཟེར་ན་སྐྱེ་དམན་དེ་ད་གཟུགས་པོའི་སྒང་ནས་ཕར་ཅིག་མོ་རང་གི་སེམས་ཀྱི་རྟེན་ས་ཁོང་ཚོའི་ཅིག་ད་གྲོང་ཚོ་དེ་གའི་རི་ཅིག་བྲག་རི་རབ་ཞིག་ཡོད་པ་རེད། དེའི་སྒང་ལ་ཡ་དགོན་པ་དེ་འདྲས་ཅིག་ཡོད་རེད། དགོན་པའི་ནང་ལོགས་ད་སྐུ་གསུང་ཐུགས་རྟེན་རྩ་ཆེན་པོ་དེ་འདྲས་ཅིག་རྩ་བ་ཉིད་ནས་ཡོད་དེ་འདྲས་ཅིག་གང་ཡང་རེད་མི་འདུག་ཡིན་ན་ལས་དེ་ནང་ལ་ཡ་བླ་མ་སྐྱེས་ཆེན་དམ་པ་ཅིག་ཡོད་རེད་ཟེར་ཅིག་འདྲས་འདྲ་བ་ལབ་ཀྱི་འདུག་བ། དེ་ཡིན་དུས་ཙང་ལ་ད་ནི་དགོན་པ་ཡིན་ན་ད་དགོན་པ་ཟེར་ན་ལས་མ་ཎི་ལྷ་ཁང་འདྲ་པོ་ཅིག་མིན་འགྲོ། ཆེན་པོ་ཞེ་པོ་མེད་དེ་དེ་འདྲས་ཅིག་ཡིན་པ་འདྲ། ཡིན་དུས་ཙང་ལ་ཡ་ད་ཡིན་ན་ལས་མོ་རང་གིས་ད་བླ་མ་སྐྱེས་ཆེན་དམ་པ་དེ་རྩེ་གཅིག་ཏུ་དད་པ་ཆེན་པོ་དེ་འདྲས་ཅིག་བྱེད་ཀྱི་ཡོད་རེད་བུད་མེད་དེ། ཨ་ནི་སྐབས་དེ་དུས་ཙང་ད་སོ་སོ་ན་ཚ་དེ་ཨ་ར་མ་བདེན་པ་ཅིག་ཤི་རྒྱུ་ཡིན་པ་རོ་གཏན་འཁེལ་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ཡིན་དུས་ཙང་ལ་ཡ་ད་ག་ལེ་ག་ལེ་བྱས་བྱས་ད་མོ་རང་གི་གཟུགས་པོའི་སྒང་ནས་ཅིག་ད་བླ་མ་དེ་ཕུལ་བསྡད་ཡ་ཅིག་རེད་བ། སེམས་ཀྱི་ནང་ལོགས་ནས་བཅས་བྱས་ལ་ཡ་ཨ་ནི་ཕུལ་བསྡད་ཡ་གི་ད་གོས་སྒང་དུས་རྒྱུན་བཏགས་བསྡད་ཡ་གི་སྤུ་ཤིང་དེ། བླ་མ་དེ་ཡ་ཕུལ་ཡག་གི་རེ་བ་དེ་འདྲ་ཞིག་བཏོན་པ་རེད་ས། ད་མོ་རང་བཟའ་ཟླ་དེ་ཡ་ཨ་ནི་ཅིག་ད་བཟའ་ཟླ་དེ་རེ་བ་དེ་འདྲ་བཏོན་དུས་ཙང་ལ་ཡ་ཨ་ནི་སྐབས་དེ་དུས་ཙང་ད་སྐྱེ་དམན་དེ་ཨ་ནི་མི་མ་ཡོང་འདྲ་པོ་ཞིག་ཆགས་པ་འདྲ། དེ་དུས་ཙང་ལ་ཡ་ད་ཁྱོ་ག་དེའི་བསམ་བློའི་ནང་ལོགས་ལ་ཡ་ད་ཅིག་ཡོད་བསྡད་པ་དེ་ཨ་ནི་སྐྱེ་དམན་དེ་སྤུ་ཤིང་འདྲ་པོ་ཅིག་མ་ཤོག་ཁྱིམ་ཚང་ནང་ལ་ཡ་གཞན་དག་གི་ཅིག་ད་ནོར་ལོངས་སྤྱོད་འདྲ་པོ་ཅིག་གང་ཡང་མེད་པ་འདྲ་འདུག་བ། དེ་དུས་ཙང་ལ་ཡ་ད་མོ་རང་གིས་ཨ་ནི་ཅིག་སྐབས་དེ་དུས་ཙང་ལ་ཡ་ད་དེ་སྤུ་ཤིང་དེ། ཡི་གེ་ཡ། ཨ་ནི་ཅིག་ད་མ་ཕུལ་བ་བྱས་རེད་བ། ཕང་ནང་འདྲ་པོ་བྱས་སོ་སོས་ཉར་བསྡད་པ་འདྲ། ཉར་བསྡད་འདི་ནས་ཅིག་མོ་རང་གིས་ད་དེ་རྐུབ་ལ་ཡ། རྗེས་འཇུག་འདྲ་པོ་དེ་ཁྲ་ལི་ཁྲུན་བུ་འདྲ་པོ་ཅིག་མ་ཤོག་གི་ཡང་དག་པའི་རྗེས་འཇུག་དེ་འདྲ་ཅིག་གས་ཡག་པོ་ཞེ་པོ་ཅིག་གས་བྱེད་ཡག་འདྲ་པོ་ཅིག་བྱུང་མི་འདུག་དེ་ཡིན་དུས་ཙང་ལ་ཡ་ད་དེ་ཅིག་ག་རེ་ཟེར་ན་སྐབས་དེ་དུས་ཙང་ལ་ཡ་ཨ་ནི་སྐྱེ་དམན་དེ་སོ་སོའི་ཅིག་ད་མི་གའི་རྗེས་འཇུག་གྱ་ནོམ་པ་འདྲ་པོ་ཅིག་མ་བྱུང་ན་ཨ་ནི་སྐྱེ་གནས་དེ་ལས་ཏག་ཏག་འདྲ་པོ་ཅིག་བསྡད་ཀྱི་མེད་པ་འདྲ། དེ་ཡིན་དུས་ཙང་ལ་ཡ་ད་དེའི་སྒང་ལ་ཡ་སྐྱེ་དམན་དེ་རེ་བ་ཆེ་ཤོས་ད་ག་རེ་ཟེར་ན། སོ་སོའི་སེམས་པ་ཡོངས་སུ་རྫོགས་པ་ཅིག་ག་རེ་ཟེར་ན་སྤུ་ཤིང་དེའི་སྒང་ལ་ཆགས་བསྡད་ཡོད་རེད་པ། སྤུ་ཤིང་དེའི་སྒང་ཆགས་བསྡད་དུས་ཙང་ད་དེ་དགོན་པ་ཡ་སྐྱེལ་བ་ཡིན་ན་ཨ་ནི་བླ་མ་དེ་ཅིག་བསྔོ་བ་སྨོན་ལམ་འདྲ་པོ་ཞིག་ད་དེ་འདྲས་ཤིག་གནང་ཡོང་གི་རེད་ལ། དེའི་སྒང་ལ་ཡ་ཅིག་ད་མོ་རང་གིས་སེམས་ཐག་བཅད་བྱས་ལ་ཡ་བླ་མ་སྐྱེས་ཆེན་དམ་པ་དེ་ཕུལ་ཡག་གི་ཅིག་སེམས་ཐག་འདྲ་པོ་བཅད་བྱས་ཁྱོ་ག་དེ་ལན་འོ་དེ་འདྲས་བཞག་འདུག་པ། ཨ་ནི་ཁྱོ་ག་དེ་དེ་ཡི་གེ་ཏག་ཏག་འདྲ་པོ་ཅིག་མ་ཕུལ་བྱས། ཨ་ནི་དེ་ཅིག་ནང་ལ་ཡ་ཁྱིམ་ཚང་ནང་ལ་ཉར་བསྡད་པ་རེད་བྱས་བྱས་འདྲས་འདྲ་པོ་ལབ་འདུག་པ། དེ་ཡིན་དུས་ཙང་ལ་ཡ་ད་མོ་རང་ཁྱོ་ག་དེ་དུས་རྒྱུན་ད་ཅིག་དེ་ཨ་ཅེ་དེ་རྗེས་འཇུག་ཡོངས་སུ་རྫོགས་པ་ཚར་ནས་ཨ་ནི་སྐབས་དེ་དུས་ཙང་ད་མོ་རང་ལ་ཡ་གཉིད་ལམ་སྡུག་ཅག་དེ་འདྲ་ད་ཚོར་བ་དེ་འདྲ་མང་པོ་ཞིག་བཏང་གི་ཡོད་པ་འདྲ་དུས། འོ་ཨ་ནི་ཅིག་གཉིད་ལམ་དེ་འདྲ་སྡུག་ཅག་དེ་འདྲ་ཞིག་བཏང་གི་ཡོད་པ་འདྲ་དུས་ཡིན་ནའི་ལས་ཨ་ནི་ཅིག་མོ་རང་གིས་དེ་ཚོ་སྣང་བ་བཅད་བཞག་གི་ཡོད་མ་རེད་ཟེར་ཅིག་སྣང་བ་དེ་ཙམ་གྱིས་གས་བཞག་གི་མེད་པ་འདྲ། ཅིག་གཉིད་ལམ་འདྲ་དགོང་དག་ཅིག་གཉིད་ལམ་རང་ལ་རབ་ཅིག་ཨེ་འདྲ་ཅིག་བརྩིས་བཞག་པའི་མི་ཤོག་གི་ཨ་ནི་ཅིག་ག་ད་དེ་འདྲས་ཅིག་རྩ་བ་ཉིད་ནས་ཅིག་ད་མོ་རང་གི་སྐྱེ་དམན་དེ་བསྡད་ཡོད་པ་ད་དེ་འདྲས་ཀྱི་སྣང་བ་དེ་འདྲས་ཅིག་བཅད་མེད་པ་འདྲ། ད་དཔེར་ན་ཆ་བཞག་ན་ང་རང་ཚོ་བོད་རིགས་ཡིན་པ་ཡིན་ན་ཨ་ནི་ ཅིག་ཤ་ཉེ་གི་གཉིད་ལམ་བཏང་ན་ཨ་ནི་སྐྱེ་གནས་ལ་འགྲོ་མ་ཐུབ་དེ་འདྲས་དང་། ཡང་ན་མེད་ན་མ་ཎི་སློང་ག་ཡོང་བ་རེད་བ། ཡང་ན་མེད་ན་ཅིག་གསེར་ཁུང་བྱེད་ཡ་འདྲ་པོ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་མང་པོ་ཞིག་ད་བཤད་རྒྱུ་འདྲ་པོ་ཞིག་ཡོད་རེད་བ། དེ་ཡིན་དུས་ཙང་ལ་ཡ་ད་དེའི་གཉིད་ལམ་འདྲ་པོ་ཅིག་མང་པོ་ཞིག་བཏང་གི་ཡོད་དུས་ཡིན་ན་ལས་ཁྱོ་ག་དེ་དེ་ཙམ་གྱི་སྣང་བ་ཞིག་གས་བཞག་གི་ཡོད་མ་རེད་ཅེས་བྱས་འདྲས་འདྲ་པོ་ལབ་ཀྱི་འདུག་ག་དེ་ནས་ཨ་ནི་ག་ལེ་ག་ལེ་བྱས་བྱས་ལ་ཡ་ད་ཅིག་སྐྱེ་དམན་དེ་སྐྱེ་གནས་དེ་འདྲས་ལ་ཡ་ད་འགྲོ་མ་ཐུབ་པ་འདྲ་པོ་ཞིག་དེ་འདྲས་ཞིག་བསྡད་ཡོད་འདྲ། དེ་ཡིན་དུས་ཙང་ལ་ཡ་ཨ་ནི་མོ་རང་ལོ་2་ཙམ་གཞུག་གུ་ཡ་ཨ་ནི་སྐྱེ་དམན་གསར་པ་ཞིག་བཙལ་བྱས་ལ་ཡ་ད་མོ་རང་གི་ནང་ལ་མནའ་མ་ལེན་པ་རེད་ཟེར་བྱས་ཨེ་འདྲས་ལབ་ཀྱི་འདུག་ག་དེ་ཡིན་དུས་ཙང་ལ་ཡ་ད་སྐྱེ་དམན་གསར་པ་དེ་ནང་ལ་སླེབས་ནས་ཅིག་ལོ་གཅིག་ཕྱིན་མ་ཕྱིན་འདྲ་པོ་ཞིག་ནས་ཨ་ནི་སྤུ་གུ་ཞིག་སྐྱེས་པ་རེད། སྤུ་གུ་ཞིག་སྐྱེས་དུས་ཙང་ལ་ཡ་སྤུ་གུ་བུ་ཞིག་སྐྱེས་པ་རེད་ཟེར་བྱས་ཨེ་འདྲས་འདྲ་པོ་ལབ་ཀྱི་འདུག་དེ་ཡིན་དུས་ཙང་ལ་ཡ་ད་སྤུ་གུ་དེ་ཨ་ནི་སྤྱིར་བཏང་གི་ལོ་1་ལྷག་ཙམ་འདྲ་པོ་ཞིག་སླེབས་དུས་ཙང་ལ་ཡ་ཨ་ནི་ཅིག་གང་ལྟར་ཁྱོ་ག་དེ་གིས་མོ་རང་ལ་ཡ་ཅིག་སྐྱེ་དམན་དེ་གིས་དགོན་པའི་རྩ་བའི་བླ་མ་དེ་ཡ་ཕུལ་ཡ་གི་ད་སྤུ་ཤན་ཅིག་ཡོད་རེད་བ། ཨ་ནི་མོ་རང་ལ་གཞན་དག་དེ་འདྲ་ཅིག་སྐྱེ་དམན་དེ་སྤུ་གུ་རབ་ཅིག་བྱུང་ཙང་དགའ་པོ་རབ་བྱུང་། ཨ་ནི་སྤུ་ཤན་དེ་སྐྱེ་དམན་དེ་སྤྲད་ཤག་སྐྱེ་དམན་དེ་སྤྲད་བྱས་ད་དེ་བས་མོ་རང་གི་ནང་གི་ནོར་བུ་ཡིན་བསྡད་པ་ད་ཅིག་མང་པོ་ཞིག་འདྲ་འདྲ་པོ་ཅིག་ལབ་རེད་བ། དེ་ལབ་དུས་ཙང་ད་སྐྱེ་དམན་དེ་ལས་དགའ་པོ་རབ་བྱུང་བྱས་ལ་ཡ་ཨ་ནི་མོ་རང་གི་དུས་རྒྱུན་དུ་ཅིག་སྒོའི་སྒང་ལ་ཡ་ད་ཁང་གི་རྒྱུད་དུ་བ་ད་ཅིག་བུད་མེད་དེ་ཚོ་ཨ་ནི་སྒོའི་སྒང་ལ་ཡ་ཅིག་ད་སྤུ་ཤན་དང་བྱུ་རུ་དེ་མིན་གྱི་དེ་འདྲ་ཅིག་གཡུ་འདྲ་པོ་དེ་འདྲ་མང་པོ་ཞིག་བཏགས་སྲོལ་འདྲ་པོ་ཞིག་འདུག་བ། ཨ་ནི་སྐྱེ་དམན་དེ་ཅིག་གཡུ་དང་དེ་འདྲ་འདྲ་པོ་ཅིག་ཡོད་བསྡད་པ་འདྲ་རེད་ཤག་དེའི་དཀྱིལ་ལ་ཨ་ནི་སྒོའི་དཀྱིལ་དེ་ཡ་སྤུ་ཤན་དེ་བཏགས་བྱས་ལ་ཡ་ཨ་ནི་དུས་རྒྱུན་ནས་ཅིག་ད་བཏགས་བསྡད་ཀྱི་ཡོད་འདྲ། དེ་ཡིན་དུས་ཙང་ལ་ཡ་ད་ཅིག་གང་ལྟར་ཁོ་ཚོའི་ཅིག་ད་ཁང་པའི་གཡས་གཡོན་དུ་བ་ཡིན་ན་རེད། དུས་རྒྱུན་གྱི་ཁང་པའི་ནང་ལོགས་དུ་བ་ཡིན་ན་རེད། ཅིག་ཚག་སྒྲ་འོ་སྒྲ་འདྲ་པོ་དེ་འདྲ་ཅིག་མང་པོ་ཅིག་ཡོད་བསྡད་པ་འདྲ་རེད་ཤག་དུས་ད་ཡིན་ན་ལས་ཁྱོ་ག་དེ་ཅིག་ད་ཅིག་གཙང་མ་འདྲ་པོ་ཅིག་ཕར་མ་བཤད་ན་སྐྱེ་དམན་དེ་ཅིག་ད་ཅིག་དེ་ཁྱིམ་ཚང་ནང་མནའ་མ་ལེན་རྒྱུ་སོང་ཙང་ཧ་གོ་མ་རེད་བ། དེ་ཡིན་དུས་ཙང་ལ་ཡ་ད་སྐབས་དེ་དུས་ཙང་ལ་ཁོ་ཚོའི་ནང་ལོགས་ལ་ཡ་སེམས་ཅན་ད་གཡོ་བྱེད་བྱེད་ཀྱིན་སྐྱེ་དམན་རེད། ཕྱི་ལོགས་ཀྱི་ལས་ཀ་བྱེད་མཁན་དེ་ཁྱོ་ག་དེ་རེད་པ། དེའི་སྒང་ལ་སྐྱེ་དམན་དེ་སྤུ་གུ་དང་ཉར་ཡག་དང་གང་ག་བསྡོམས་པས་ལ་ཡ་ཨ་ནི་ཅིག་ད་དགུན་ཁའི་དུས་ཚོད་དེ་འདྲ་ལ་ཡ་ཁང་པའི་ནང་ལོགས་ཀྱི་ད་ཅིག་ཁང་པ་འདྲ་པོ་ཞིག་དང་སྦ་འདྲ་པོ་ཞིག་མཉམ་དུ་ཡོད་འདྲ་པོ་ཞིག་ཡིན་གྱི་རེད་པ། ཨ་ནི་ཅིག་རྩྭ་བཅུག་ས་འདྲ་པོ་ཅིག་ཁང་པ་འདྲ་པོ་ཆུང་ཆུང་ཞིག་ཡོད་འདྲ། དེའི་ནང་ལོགས་ནས་ད་སེམས་ཅན་དེ་གའི་ནོར་དེ་གའི་ལ་ཡ་རྩྭ་འདྲ་པོ་ཅིག་སྟེར་དགོས་རེད་པ། ད་གང་ལྟར་དགུན་ཁའི་དུས་དེ་འདྲ་ལ་ཡ་ཨ་ནི་ཅིག་རྩྭ་འདྲ་པོ་ཞིག་མ་སྟེར་ན་ཅིག་གས་སྤང་དང་ཅིག་རྩྭ་དེ་འདྲས་ཅིག་གས་ཕྱི་ལོགས་ཟ་རྒྱུ་དེ་འདྲས་ཅིག་ཡོད་མ་རེད་པ། ཨ་ནི་རྩྭ་སྐམ་པོ་དེ་འདྲས་དེ་འདྲས་འདྲ་པོ་ཅིག་སྟེར་གྱི་ཡོད་རེད་ཟེར་ལབ་ཀྱི་འདུག་དེ་དུས་ཙམ་ད་སྐྱེ་དམན་དེ་ཡི་གེ་སྦུག་ནས་རྩྭ་ཁང་ནང་ནས་རྩྭ་ལེན་དུས་ཙམ་ནས་རྩྭའི་འོག་ནས་ཡ་ཚག་ཚག་ཟེར་ཅིག་སྐད་དེ་འདྲས་ཅིག་རྒྱག་གི་འདུག་ཡིན་ནའི་ལས་ད་སྐྱེ་དམན་དེའི་བསམ་བློ་ཡ་ཅིག་རྩྭ་སྐམ་པོ་དེ་འདྲས་ཅིག་ད་མོ་རང་གིས་ཅིག་འགུལ་སྐྱོད་འདྲ་པོ་བཏང་དུས་རྩྭ་ཆག་འགྲོ་བའི་སྒྲ་དེ་འདྲས་འདུག་བ། ང་རང་ཚོ་ད་རྩྭ་མང་པོ་ཅིག་སྐམ་པོ་དེ་འདྲས་བེད་སྤྱོད་བཏང་དུས་ཙམ་ལ་ཡ་སྐད་ཅིག་རྒྱག་གི་རེད། གཟན་པ་ཡིན་ན་དེ་འདྲས་རྒྱག་གི་རེད་བ། ཨ་ནི་འོ་དེ་འདྲས་འདྲ་པོ་ཅིག་རྣ་བ་འདྲ་པོ་བཞག་དེ་མིན་གྱི་ཅིག་གཞན་དག་གི་རྣ་བ་དེ་འདྲས་ཅིག་གས་བྱུང་མི་འདུག་དེ་ཡིན་དུས་ཙམ་ལ་ཡ་ད་ཅིག་དེ་ནས་དགུན་ཁ་ད་ཡོད་ཅིང་སྟོན་ཁའི་སྟོན་ཁ་ཟེར་དུས་ཅིག་དཔྱིད་ཀའི་ཁ་ཐུག་དེ་འདྲས་ལ་ཕར་སླེབས་འགྲོ་དུས་ཙམ་ལ་ཡ་ད་ཅིག་སྤུ་གུ་དེ་ལས་ཅིག་ནང་གི་ལོ་2་ཙམ་ཅིག་སླེབས་ཀྱི་ཡོད་པ་འདྲ། མོ་རང་ལས་ཅིག་ད་ཁྱིམ་ཚང་དེ་ནང་སླེབས་ནས་ལོ་2་ལྷག་ཙམ་ཞིག་སླེབས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་ལ་ཡ་ཨ་ནི་ཅིག་སྐབས་དེ་དུས་ཙམ་ད་སྤུ་གུ་དེ་ལོ་2་ཙམ་ཞིག་སླེབས་ཀྱི་ཡོད་རེད་ཟེར་ལབ་ཀྱི་འདུག་ག་དེ་འདྲས་བྱེད་དུས་ཙམ་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་ག་ལེ་ག་ལེ་བྱས་བྱས་ལ་ཡ་ཅིག་ཁང་པའི་ནང་ལོགས་ཀྱི་རྩྭ་བཅུག་སའི་རྩྭ་དེ་རྫོགས་འགྲོ་གི་རེད་པ། རྩྭ་དེ་རྫོགས་འགྲོ་དུས་ཙམ་ད་ཉི་མ་གཅིག་དེ་ནས་རྩྭ་འདྲ་པོ་ཞིག་ལེན་ག་དུས་ཙམ་ལ་ཡ་ཨ་ནི་རྩྭའི་དཀྱིལ་ནས་སྦྲུལ་ནག་པོ་ཞིག་ཐོན་ཡོང་གི་འདུག་སྦྲུལ་ནག་པོ་དེ་མཐོང་རྗེས་ལ་ཡ་ཏིག་ཙམ་ཞོག་སྐྱེ་དམན་དེ་སོ་རྒྱབ་འགྲོ་བྱས་སོང་། མོ་རང་སོ་རྒྱབ་འགྲོ་བྱས་སོང་། ག་རེ་ཟེར་ན་རྩྭའི་དཀྱིལ་ནས་ཅིག་རྩྭ་ད་ཉུང་ཉུང་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འདིའི་དཀྱིལ་ནས་ཐོན་ཡོང་ཅིག་སྦྲུལ་ནག་པོ་ཞིག་མཐོང་རྗེས་སོ་རྒྱབ་པ་ཡོང་། ཨ་ནི་མོ་རང་མགྱོགས་པོ་ཕར་ནང་ལ་ཕྱིན་རྗེས་ལ་ཡ་ད་ཁྱོ་ག་དེ་ལབ་འདྲ། ཨ་ནི་ཕ་གིའི་རྩྭ་ཁང་ནང་ལ་སྦྲུལ་ནག་པོ་ཞིག་འདུག་འདིའི་དུས་ཙམ་ལ་ཡ་ད་སྦྲུལ་ནག་པོ་ཅིག་འདུག་དེ་ཨ་ནི་སོ་རྒྱག་པ་ཡོང་གི་འདུག་ང་ཡང་འདྲས་འདྲ་པོ་ལབ་འདུག་ག་ད་དེ་ཅིག་སྦྲུལ་དེ་ཨ་ནི་ད་ལྟ་བླ་མ་དེ་ཐུགས་དམ་འདྲ་པོ་ཅིག་ཞུས་ནས་ཨ་ནི་གཞུག་གུ་དེ་ལེགས་པོ་རེད་པ། ད་དེ་ག་རེ་ཟེར་ན་སྐབས་དེ་དུས་ཙམ་ལ་ཡ་ད་དེ་རེད་ཤག་ག་རེ་ཟེར་ན་ད་ལྟ་སྦྲུལ་ནག་པོ་དེ་འདུག་ལབ་ཙམ་ལ་ཡ་དེ་ནི་སྐབས་དེ་དུས་ཙམ་ལ་ཡ་ད་དེ་ལྟ་ག་ཕྱིན་འདུག་ག་ད་ལྟ་ཅིག་ག་རེ་ཟེར་ན་ཁྱོ་ག་དེ་ཕ་གིའི་ལྟ་ག་འགྲོ་དུས་ཙམ་ལ་ཡ་ཨ་ནི་སྦྲུལ་ཁོ་རང་ཅིག་མི་འདུག་ཟེར། རྩྭ་དེ་གའི་སྔོ་གང་ག་བྱས་ན་ལས་དེའི་འོག་ལ་ཁ་སྐད་ཅིག་མཐོང་སྡོད་རྒྱུ་དེ་འདྲ་ཅིག་མི་འདུག་ཟེར་བྱས་བྱས་ལབ་འདུག་ག་ལབ་དུས་ཙམ་ལ་ཡ་ད་སྐྱེ་དམན་དེ་འདུག་ཟེར་བྱས་བྱས་འདྲས་འདྲ་པོ་ལབ་ནས་དེའི་གཞུག་གུ་དེ་སྐྱེ་དམན་དེ་འགྲོ་མ་མྱོང་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་འདྲ། དེ་ནང་ལོགས་ལ་ད་ཅིག་པོ་དགོང་དག་ལས་འདི་ནི་དགོང་དག་དེ་ནས་འགོ་ཚུགས་རྗེས་ལ་ཡ་སྐྱེ་དམན་དེ་གཉིད་ལམ་ཅིག་ད་བཙོག་པ་དེ་འདྲ་རེད་པ། འཚུབ་པོ་ལབ་དགོས་རེད་པ། དེ་འདྲའི་འདྲ་པོ་དེ་འདྲའི་མི་གཅིག་བུད་མེད་དེ་འདྲའི་ངོ་ཅིག་མ་ཤེས་པ་དེ་འདྲ་གིས་ཨ་ནི་གཉིད་ལམ་དེ་འདྲ་ཞིག་བཏང་ཡོང་གི་འདུག་གཉིད་ལམ་ཅིག་ད་འཇིགས་པ་ཆེན་པོ་འདྲ་པོ་ཅིག་ཨེ་འདྲ་ཞིག་བཏང་ཡོང་གི་འདུག་ཞེས་བྱས་ལབ་ཀྱི་འདུག་བ། དེ་ཡིན་དུས་ཙང་ལ་ཡ་ད། སྐབས་དེ་དུས་ཙང་ལ་ཡ་ད། ཨ་ནི་ཅིག་སྐབས་དེ་དུས་ཙང་དེའི་གཞུག་གུ་དེ་ད་སྐྱེ་དམན་དེ་ཅིག་ཕྱིན་དུས་ཙང་ལ་ཡང་དུ་སྦྲུལ་ནག་པོ་དེ་རྩྭའི་ནང་བསྡད་ཤག་ད་དེ་ད་སྐྱེ་དམན་དེ་རྩ་བ་ཉིད་ནས་དེ་ནང་ལ་འགྲོ་མྱོང་མ་མྱོང་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་འདྲ་འདུག་བ། ཨ་ནི་སྐབས་དེ་དུས་ད་ཁྱོ་ག་དེ་དེ་འདྲ་མ་རེད། ད་རང་ཅིག་དགོང་དག་ལ་གཉིད་ལམ་འཚུབ་པོ་ཞེ་པོ་ཅིག་ བཏང་གི་འདུག་ལབ་ཀྱི་འདུག་ག་དེ་ཡིན་དུས་ཙང་ནས་ཡ་ད་ཅིག་གང་ལྟར་གཉིད་ལམ་དང་དེ་གས་དེ་ཅིག་བལྟས་དུས་ཙང་ད་ཁྱོ་ག་དེ་གསལ་པོ་འདྲ་པོ་བཤད་མི་འདུག་ག་མོ་རང་ལ་ངས་གཉིད་ལམ་དེ་འདྲ་མང་པོ་ཞིག་བཏང་མྱོང་འདུག་དུས་ཨ་ནི་ང་ལས་བཏང་གི་འདྲ་པོ་ཅིག་ཅེས་མ་ལབ་བྱས་བྱས་ལ་ཡ་དེ་ནི་ངས་བླ་མའི་སྐུ་མདུན་བཅར་བྱས་ལ་ཡ་ད་ཐུགས་དམ་ཅིག་ཞུ་ག་ཕྱིན་དགོས་བྱས་བྱས་འདྲ་འདྲ་པོ་ལབ་འདུག་ག་དེ་ཡིན་དུས་ཙང་ནས་ད་ཁྱོ་ག་དེ་སང་ཉིན་དེ་ཡ་དེ་ནི་བླ་མའི་སྐུ་མདུན་ལ་ཡ་བཅར་བ་ཡིན། བླ་མའི་སྐུ་མདུན་ལ་བཅར་དུས་ཙང་ནས་ཡ་སྐབས་དེ་དུས་ཙང་ནས་ཡ་ད་བླ་མས་ག་རེ་གསུང་དགོས་རེད་ཟེར་ན་ཨ་ནི་མོ་རང་ལ་གཉིད་ལམ་འཚུབ་པོ་འདྲ་པོ་ཞིག་ད་དེ་འདྲས་བཏང་བསྡད་དེ་ནས་ཨ་ནི་རྩྭའི་ནང་ལ་ཡ་ཅིག་ད་དུག་སྦྲུལ་ནག་པོ་དེ་འདྲས་ཅིག་ཡོད་བསྡད་པ་ང་མོ་རང་ཕྱིན་ན་མེད་བསྡད་པ་དེ་སྐྱེ་དམན་དེ་ཕྱིན་ན་ཡོད་བསྡད་པ་དེ་འདྲས་འདྲ་པོ་ཅིག་ལབ་འདུག་ག་ལབ་དུས་ཙང་ནས་ཡ་དེ་ནས་སྐབས་དེ་དུས་ཙང་ནས་ཡ་ད་ཅིག་བླ་མ་དེ་གིས་ཨ་ཁ་ད་བྱས་མི་འདུག་ཟེར་བྱས་བྱས་ཨ་ནི་ཅིག་ག་རེ་ཟེར་ན་དེའི་གོང་ལ་ཡ་ཁྱེད་རང་ཚོའི་ནང་ནས་ནང་མི་གྲོངས་འགྲོ་མཁན་ཅིག་དེ་འདྲས་ཅིག་ད་བུད་མེད་ཅིག་འདུག་ཟེར། ད་བུད་མེད་དེ་ཅིག་སེམས་ཆགས་བྱེད་ས་འདྲ་པོ་ཅིག་ད་རྦད་དེ་ཞེ་པོ་ཅིག་ལས་བསྡད་པ་འདྲ་པོ་ཅིག་རེད་ཤག་ཟེར། དེ་ཡིས་ཅིག་སེམས་ཆགས་འདྲ་པོ་ཅིག་ག་པར་རེད་ཅིག་བྱས་ན་དེ་བླ་མ་ཁོ་རང་གིས་ཅིག་ད་མཁྱེན་གྱི་མི་འདུག་བྱས་བྱས་འདྲ་འདྲ་པོ་ལབ་འདུག་ག་དེ་ཡིན་དུས་ཙང་ནས་ཡ་ཨ་ནི་ཅིག་ཁྱོ་ག་དེ་གིས་ད་ཅིག་ག་རེ་ཟེར་ན་བུད་མེད་དེ་ད་སྔས་མ་ངའི་སྐྱེ་དམན་རེད་ཟེར། དེ་ཡིན་ན་ལས་ང་གཉིས་གཉིས་ད་མཉམ་དུ་ཅིག་ལོ་ཅིག་བདུན་བརྒྱད་འདྲ་པོ་ཞིག་བསྡད་ནས་སྤུ་གུ་ཅང་མ་བྱུང་། དེ་ནས་གཞུག་གུ་མོ་རང་ལ་ཡ་ནད་གཞི་ལྗིད་པོ་འདྲ་པོ་ཞིག་ཕོག་བྱས་ཡ་ཨ་ནི་སྨན་ཁང་བསྟེན་ཅིག་ཆོས་དེ་འདྲ་མང་པོ་ཅིག་བྱས་པ་རེད་དུས་ཨ་ནི་ཅིག་སྐབས་དེ་དུས་ཙང་ལ་ཡ་ཅིག་ཕན་འབྲས་འདྲ་པོ་ཅིག་གང་ཡང་མ་མཐོང་པ་མེད་པ་བྱས་སོང་ཟེར། དེ་ཡིན་དུས་ཙང་ལ་ཡ་ད་དེའི་གཞུག་གུ་ཨ་ནི་རྗེས་འཇུག་དེ་འདྲ་ཅིག་གང་ག་བྱས་ཚར་བ་རེད་དུས་ཅིག་སྐབས་དེ་དུས་ཙང་གཉིད་ལམ་དེ་འདྲ་འཚུབ་པོ་དེ་འདྲ་མང་པོ་ཞེ་པོ་ཞིག་བཏང་བཅུག་སོང་། ང་ཡ་བཏང་བཅུག་དུས་ད་ནི་དེའི་གཞུག་གུ་ཡ་ད་ཅིག་གཉིད་ལམ་དགོང་དག་མཚན་གཉིད་ལམ་འདྲ་པོ་བཏང་དུས་གཉིད་ལམ་ནི་གཉིད་ལམ་རེད་བསམ་ས་འདྲ་པོ་ཞིག་འདྲ་ཅིག་གཡུག་བཞག་པ་ཡིན་མི་ཆོག་གི་ཨ་ནི་དེའི་རྐུབ་ལ་ཅིག་ཆོས་ཀྱི་རིམ་གྲོ་དེ་འདྲ་ཅིག་བྱེད་ཡ་འདྲ་ཅིག་རྩ་བ་ཉིད་ནས་བྱུང་མ་སོང་བྱས་བྱས་འདྲ་འདྲ་པོ་ཞིག་ལབ་འདུག་ག་དེ་ཡིན་དུས་ཙང་ད་བླ་མ་དེ་གིས་ཨོ་ད་དེ་ཅིག་བྱས་ན་རང་གི་སྔས་མ་གི་ད་སྐྱེ་དམན་གྲོངས་འགྲོ་མཁན་དེ་ཨ་ནི་སྐྱེ་གནས་འདྲ་པོ་ཅིག་རེད་ཤག་སྦྲུལ་ནག་པོ་དེ། དེ་འདྲའི་འདྲ་པོ་ཅིག་རེད་ཤག་ད་མོ་རང་ཅིག་སེམས་ཆགས་ས་འདྲ་པོ་ཅིག་ཤུགས་ཆེན་པོ་ཅིག་ཁྱིམ་ཚང་ནང་ལོགས་ལ་ལས་བསྡད་འདྲ་པོ་ཅིག་ཅ་ལག་དེ་འདྲ་ཅིག་ཡོད་ན་ག་རེ་ན་ཅིག་ཡོད་པ་འདྲ། ཨ་ནི་ཅིག་མོ་རང་གི་སྐྱེ་གནས་འདྲ་པོ་ཅིག་དེ་འདྲ་ཅིག་ལ་མི་ཤོར་འགྲོ་ཡ་འདྲ་པོ་ཅིག་གང་ཡང་མེད་བསྡད་པ་དེ་རེད་ཤག་ད་ཡིན་ན་ལས་དེ་དུས་ཚོད་རིང་པོ་ཅིག་བྱས་བྱས་གང་ཡང་བསྡད་ཀྱི་མ་རེད་བྱས་བྱས་བླ་མ་དེ་དེ་འདྲ་གསུངས་སོང་ས། དེ་ནས་ཅིག་སྐབས་དེ་དུས་ཙམ་ལ་ཡ་ད་ཁྱོ་ག་དེ་དེ་འདྲ་གི་ཅིག་གང་ཡང་ལབ་མི་འདུག་ག་ཅིག་ཨ་ཅེ་དེ་མེད་པ་བྱེད་དུས་ཙང་སྤུ་ཤིང་དེ་འདྲ་ཅིག་བླ་མར་ཕུལ་ཡག་གི་སྐད་ཆ་འདྲ་པོ་ཅིག་འདྲ་ཅིག་གང་ཡང་ལབ་མི་འདུག་དེ་ཡིན་དུས་ཙམ་ལ་ཡ་ད་ཅིག་སྐབས་དེ་དུས་ཙམ་ད་ཁྱོ་ག་དེ་ཨ་ནི་བླ་མ་དེ་ག་རེ་གསུངས་པ་རེད་ཟེར་ན་དེ་ནས་ཅིག་མི་གི་ནང་ལ་སྒྲོལ་མ་ས་ཡ་ད་དེ་འདྲས་ཀྱི་རིམ་གྲོ་དེ་འདྲས་ལས་བྱས་ན་ཡག་པོ་ཡོད་རེད། དེ་མི་ཆོག་གི་ད་ཅིག་ཤི་བོའི་རྣམ་ཤེས་འདྲ་པོ་དེ་ཕྱི་ལོགས་ལ་འགྲོ་མ་ཐུབ་པ་ཁྱིམ་ཚང་ནང་ལོགས་ལ་འཇགས་བྱས་བསྡད་བསྡད་པ་འདྲ་པོ་འདྲས་ཞིག་ཆགས་བསྡད་ཤག་ཟེར་བྱས་འོ་འདུག་གསུང་གི་འདུག་ས། དེ་ནས་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་ཅིག་ད་ཁྱོ་ག་དེ་མར་ནང་ལོག་འགྲོ་བ་ལོག་འགྲོ་དུས་ཙམ་ལ་ཡ་ཨ་ནི་ཅིག་ད་དེ་ནས་ཉི་མ་གཉིས་གསུམ་འདྲ་པོ་ཅིག་ཡང་ཡ་སེམས་ཁྲལ་གང་ཡང་བྱས་མེད་པ་འདྲ། མ་བྱས་དགོས་དུས་ཙམ་ལ་ཡ་དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་ཅིག་ཕ་གིའི་ནང་ལ་ཡ་ཨ་ནི་སྐྱེ་དམན་དེ་ཅིག་ད་ཁང་པ་དེ་ནང་རྩྭ་འདྲ་པོ་ཅིག་ལེན་ག་འགྲོ་དུས་ཙམ་ད་ཞེད་སྣང་འདྲ་པོ་ཅིག་ཡོད་འགྲོ་དུས་དེ་ནས་ཨ་ནི་ཅིག་ཁང་པའི་ནང་ལོགས་རྩྭ་བས་ཡོངས་སུ་རྫོགས་དུས་ཙམ་ལ་ཨ་ནི་སྦྲུལ་ནག་པོ་དེ་མཐོང་ཡ་མི་འདུག་ཟེར། མཐོང་ཡ་ཅང་མེད་པ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་ལ་ཡ་ད་ཅིག་ཁང་པའི་ནང་ལ་སྦྲུལ་དེ་མི་འདུག་བྱས་བྱས་ཨ་ཅེ་དེ་དེ་འདྲ་འདྲ་པོ་ཞིག་ལབ་འདྲ། ལབ་དུས་ཙམ་ལ་ཡ་ད་དེ་དུས་ཙམ་ལ་ཡ་ད་ཅིག་མོ་རང་གིས་ཨ་ནི་ཁྱོ་ག་དེ་ལ་དེ་འདྲ་འདྲ་པོ་ལབ། ད་བྱས་ཙང་ཕལ་ཆེར་སྦྲུལ་དེ་ཕྱིན་པ་ཡིན་གྱི་རེད། ཁྱོ་ག་དེ་སྦྲུལ་དེ་ཕལ་ཆེར་དེ་ནས་ཕྱིན་པ་ཡིན་གྱི། ད་བསྡད་ཐུབ་ཀྱི་མ་རེད། དེ་ནང་ལ་ཡ་རྩྭ་དེ་འདྲ་མེད་ཙང་བསྡད་ཐུབ་མ་ད་ཕྱིན་པ་ཡིན་གྱི་རེད། ཨ་ནི་གཡས་གཡོན་དུ་བ་ཕར་ད་ཚུར་ད་འདྲ་པོ་བྱས་འདྲ་འདྲ་པོ་བྱས་འདྲ། གང་ཡང་མཐོང་ཡ་སེམས་ཁྲལ་ཅིག་གང་ཡང་མེད་པ་འདྲ། དེ་ཡིན་དུས་ཙམ་ལ་ཡ་དེ་ནས་ཨ་ནི་དེའི་གཞུག་གུ་དེ་འདྲ་ཅིག་ལ་ཡ་ད་ཅིག་ཟླ་བ་གཅིག་ཙམ་ཅིག་ཕྱིན་པའི་གཡས་གཡོན་དེ་འདྲ་ཅིག་ལ་ཡ་ཨ་ནི་ཁོ་གཉིས་གཉིས་ཀྱི་སྤུ་གུ་ལོ་2་འདྲ་པོ་ཅིག་ལེན་རྒྱུ་ཅིག་ཡོད་རེད་པ། དེ་དུས་ཙམ་ད་ཁོ་གཉིས་ཀྱི་ནང་ལ་དེའི་དགོང་དག་དེ་ཤ་འདྲ་པོ་ཞིག་བཙོས་རེད་པ། དེ་ནས་ཁོ་གཉིས་གཉིས་ཕར་ཕྱོགས་གྲོགས་ཚོ་ཡོད་ས་འདྲ་པོ་ཅིག་ལ་བསྡད་རྗེས་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ག་རེ་བྱས་པ་རེད་ཟེར་ན་སྤུ་གུ་དེ་ཅིག་ད་ཉལ་ཁྲིའི་ཟུར་དུ་བ་འདྲ་པོ་ཞིག་ཐམས་ཅད་ཕར་སོ་སོ་འདྲ་པོ་ཞིག་འགྲོ་ཐུབ་ཀྱི་ཡོད་པ་འདྲ། བའི་གོམ་པ་ཏག་ཏག་རྒྱབ་བྱས་འགྲོ་ཡ་དེ་འདྲ་ཅིག་མེད་པ་འདྲ། ཡིན་དུས་ཙམ་ལ་ཡ་ད་ཁོ་གཉིས་གཉིས་ཤ་འདྲ་པོ་ཅིག་བཙོས་རེད་པ། དེ་ནས་ཅིག་ད་པགས་འདྲ་པོ་ཟ་རྩིས་བྱེད་དུས་ཙམ་ལ་ཡ་དེ་འདྲ་ཅིག་ལ་ཐོལ་རྒྱག་ཁ་རྒྱག་ཅིག་ལ་ཡ་ཨ་ནི་སྤུ་གུ་དེ་ཅིག་བུད་མེད་ཀྱི་སྐད་དེ་འདྲ་ཞིག་རྒྱབ་བྱས་ལ་ཡ་སྐད་སྦོམ་པོ་ཞེ་པོ་ཞིག་རྒྱབ་བྱས་ལ་ཡ་ཨ་ནི་ངའི་ཅ་ལག་ཚུར་སྤྲད་རོགས་བྱེད་དང་ཟེར་བྱས་ཨེ་འདྲས་ཅིག་ལབ་སོང་། ལབ་དུས་ཙམ་ལ་ཡ་དེ་འདྲས་ཅིག་ལ་ད་སྐྱེ་དམན་དེ་ལས་འཁྱག་ཐག་ལ་ཡར་ལངས་བྱས་ཕར་ཚུར་འདྲ་པོ་ཅིག་བྲོས་པ་འདྲ། ཁྱོ་ག་དེ་ལས་ཅིག་ཞེ་པོ་ཞེ་པོ་ཧོབ་ཐོལ་རྒྱག་ཁ་རྒྱག་ལ་སྤུ་གུ་དེའི་སྐད་དེ་འདྲ་སྐྱེ་དམན་དེ་འདྲ་གི་སྐད་ཆེན་པོ་འདྲ་པོ་ཅིག་རེད་པ། སྦོམ་པོ་འདྲ་པོ་ཅིག་རེད་པ། ཅིག་ད་ག་རེ་ཟེར་ན། དགོད་ཡ་ཚ་པོ་འདྲ་པོ་ཞིག་སྐད་དེ་འདྲ་ཞིག་རྒྱབ་འདྲ། རྒྱབ་དུས་ཙམ་ད་ཁྱོ་ག་དང་སྐྱེ་དམན་དེ་གཉིས་ཕར་ཚུར་བྲོས་བྱས་ལ་ཡ་སུ་རེད་ཟེར་ད་འདྲ་འདྲ་པོ་དུས་ཙམ་དེ་ནས་སྤུ་གུས་མིག་ལྡིར་ལྡིར་བྱས་བྱས་ལ་ཡ་ཕ་མ་གཉིས་ལ་བལྟས་བསྡད་ཀྱི་འདུག་ཨ་དེ་ནས་སྤུ་གུ་ཡ་སྐད་ཆ་འདྲ་པོ་ཅིག་ཕར་ག་ཚད་བཤད་ན་ལ་ཡ་ད་གིན་གྱི་ཅིག་སྤུ་གུ་དེ་གི་སྐྱེ་དམན་གྱི་སྐད་འདྲ་པོ་ཞིག་རྒྱབ་བྱས་སྐད་ཆ་བཤད་ཡ་དེ་ཨ་ནི་ཅི་ཤེས་ཀྱི་མི་འདུག་སྤུ་གུ་དེ་སྐད་ཆ་མ་བཤད་བྱས་བྱས་ལ་ཡ་མིག་ཆེན་པོ་འདྲ་པོ་ཞིག་བཏང་བྱས་ལ་ད་གདོང་དེ་ག་རེ་ཟེར་ན་དྲག་པོ་ལོག་ལོག་འདྲ་པོ་ཞིག་རེད་པ། ཅིག་ད་ང་རྒྱལ་ལངས་དང་རྒྱུ་འདྲ་པོ་དེ་འདྲའི་ཞོག་བསྟན་བྱས་བསྡད་ཀྱི་འདུག་ཨ་ནི་ཁོ་གཉིས་གཉིས་བློ་བདེ་པོ་འདྲ་པོ་ཅིག་ཅི་ཡང་མ་བྱུང་བ་འདྲ། དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་གཉིད་ལམ་དེ་འདྲའི་འཚུབ་པོ་འདྲ་པོ་ཅིག་དང་སྦྲུལ་ཡོང་ཡ་འདྲ་པོ་ཅིག་བྱས་སྐྱེ་དམན་དེ་ལ་གཉིད་ལམ་འཚུབ་པོ་ཞེ་པོ་བཏང་གི་ཡོད་རེད་པ། ཨ་ཁྱོ་ག་དེ་སྐབས་དེ་དུས་ཙམ་ད་ལབ་པ་ཡིན། སྐྱེ་དམན་དེ་ཡ། ད་ག་རེ་ཟེར་ན་ཨ་ནི་ཅིག་རང་གི་མགོ་ལ་ཡ་བཏགས་བསྡད་རྒྱུ་གི་སྤུ་ཤིང་དེ་ཨ་ནི་སྔོན་མ་ངའི་བཟའ་ཚང་གྲོངས་འགྲོ་མཁན་གྱི་ཨ་ནི་བུད་མེད་ཅིག་ཡོད་རེད། དེའི་ ཅིག་མོ་རང་གི་རྒྱུ་ནོར་འདྲ་པོ་ཅིག་རེད། དེ་ཡིན་དུས་ཙང་ད་མོ་རང་གིས་ཅིག་ཁ་འཆམ་འདྲ་པོ་ཅིག་བཞག་འདོད་མེད་པ་ཞིག་དུས་ཙང་ལ་ཡ་ཨ་ནི་སྤུ་ཧྲེང་དེ་ཡིན་གཅིག་མིན་གཅིག་གི་ད་ཡི་དགོན་པ་དེ་བླ་མར་ཕུལ་ཞུ་རོགས་བྱེད། འོ་ད་འདི་འདྲའི་འདྲ་པོ་ལབ་ནས་བླ་མར་ཕུལ་ཞུ་རོགས་བྱེད་ལབ་ནས་ངས་དེ་ཕུལ་ཡ་དེ་འདྲ་ཅིག་རྩ་བ་ཉིད་ནས་བྱུང་མ་སོང་། ག་རེ་ཟེར་ན་ཁྱིམ་ཚང་ནང་ལོགས་ལ་ཡ་ད་གང་ལྟར་ནོར་བུའི་རིགས་བྱས་ཟེར་ན་མ་ཟེར་ན་འདྲ་གང་ལྟར་སྟོད་གོས་བྱས་འདྲ་པོ་ཅིག་ན་ག་རེ་ཡིན་ན་མིན་ན་ཨ་ནི་འོ་དེ་མི་ཤོག་བསྟན་ཡ་འདྲ་པོ་ཅིག་མེད་ཙང་ལ་ཡ་དེ་ངས་དེ་ཡི་གེ་ཕུལ་མ་ཐུབ་པ་འདྲ་པོ་ཅིག་སེམས་ཀྱིས་བཅད་བྱས་ད་ཅིག་ཤ་ཉེ་གི་སེམས་ཀྱིས་ཆོད་ཐུབ་ན་ལས་ངས་བཅོས་མ་ཐུབ་པ་འདྲ་པོ་བྱས་བྱས་ལ་འོ་འདུག་སེ་ཉར་འདི་ཤོག་གུ་དེ་ཡ་ཨ་ནི་རང་གི་མགོ་ལ་སྤྲད་ཡིན་ཟེར་དེ་འདྲའི་འདྲ་པོ་ཞིག་ལབ་དུས་ཙམ་ལ་ཡ་དེ་ནས་ཅིག་སྐབས་དེ་དུས་ཙམ་ལ་ད་དགེ་མེད་དེ་ག་ལབ་རེད་ཟེར་ན་ད་ཅིག་ག་རེ་ཟེར་ན་སྔོན་མ་ཤ་ཉེ་གི་བྱས་བྱས་ཁ་འཆམ་དེ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཕར་དགོན་པ་ཅིག་བླ་རྒན་ལ་སྤྲད་སོང་ན་བླ་རྒན་ཁོ་རང་ལ་ཡ་ཕུལ་བཞག་རྒྱུ་རེད། དེ་ང་ཚོས་ཉར་ན་ཉར་ལོས་བཟོ་ཡ་མ་རེད། ད་དེ་ཚོའི་སྒང་ལ་ཡ་ཅིག་སྐྱེ་དམན་དེ་གང་ག་འདྲ་པོ་ཅིག་ཤེས་ཀྱི་ཡོད་འདྲ། ཆོས་སྲིད་མེད་དག་པོ་འདྲ་པོ་ཅིག་ཡོད་རེད་ལབ་ཀྱི་འདུག་ག་སྐྱེ་དམན་དེ་ཨ་ནི་ཅིག་ག་རེ་ཟེར་ན་ད་ཤི་བོའི་རྣམ་ཤེས་དེ་ཚོས་ཨ་ནི་རྒྱུ་ནོར་སྒང་ལ་ཡ་འཐམ་བསྡད་བྱས་ལ་ཡ་ཅིག་གནོད་པ་འདྲ་པོ་ཅིག་ཞེ་པོ་ཅིག་ཡོང་གི་ཡོང་བསྡད་ཀྱི་རེད་བྱས་བྱས་ཨེ་འདྲ་འདྲ་པོ་ལབ་ཀྱི་འདུག་དེ་གོ་མྱོང་ཡོད་བྱས་བྱས་ད་རང་གིས་ཡིན་གཅིག་མིན་གཅིག་ཟེར་ད་སྐྱེ་དམན་དེ་སྐོར་ནས་མ་ཅིག་བྱམས་བརྩེ་འདྲ་པོ་ལེན་བྱས་ལ་ཡ་ཕར་བྱས་ཨ་ནི་དེ་ཡིན་གཅིག་མིན་གཅིག་གི་ད་དགོན་པ་གསར་རྙིང་ཅིག་བླ་མ་དེ་ཕུལ་ཞུ་བྱས་བྱས་ལ་ཡ་ཨེ་འདྲ་འདྲ་པོ་ལབ་འདྲ་དེ་འདྲ་ཅིག་ལ་ཡ་ད་སྤུ་གུ་དེ་ཨ་ནི་ལག་པ་ཞེ་པོ་ཞིག་བཏང་ཡོང་གི་འདུག་དེ་ཕར་ཚར་ནས་ད་སྤུ་གུ་དེ་ཅིག་ཁོག་པའི་ནང་ལོགས་ལ་ཡ་གང་ལྟར་གྲོངས་འགྲོ་མཁན་དེ་རྣམ་ཤེས་འདྲ་པོ་ཅིག་འཛུལ་བསྡད་ཡོད་འདྲ། ཨ་ནི་ལག་པ་ཞེ་པོ་ཞིག་བཏང་ཡོང་གི་བྱས་བྱས་ཨེ་འདྲ་འདྲ་པོ་ལབ་འདུག་བ། དེ་ཡིན་དུས་ཙང་ལ་ཡ་ད་སྤུ་གུ་དེ་ལས་ཞེད་སྣང་བྱས་འདྲ་པོ་ཅིག་ཨ་ནི་ཡིན་ན་ལས་གཡུག་བཞག་ན་ནི་སོ་སོའི་སྤུ་གུ་རང་ཆུང་ཆུང་རེད་བ། ཨ་ནི་ཅིག་ད་གང་ལྟར་གཡུག་བཞག་ཡ་ཕ་མ་ཕེབས་འདྲ་པོ་བྱས། དེ་ནི་སྤུ་གུ་དེ་ལག་པ་འདྲ་པོ་ཞེ་པོ་བཏང་ཨ་ནི་སང་ཉིན་དེ་ཁྱོ་ག་དེ་གིས་ད་གང་ལྟར་རི་དེ་སྒང་གི་དགོན་པ་དེ་ནང་ལ་ཕྱིན་བྱས་བླ་མ་དེ་མཇལ་ཁ་ཕྱིན་པ་ཡིན། བླ་མ་དེ་མཇལ་དུས་ཙང་ལ་ཡ་ད་བླ་མ་དེ་ཡ་ཨ་ནི་དངོས་སུ་ད་རྦད་དེ་སྐད་ཆ་སྙན་གྱི་སྐད་ཆ་འདྲ་པོ་ཞིག་རེད་བ། ད་ལོ་3་4འི་གོང་གི་ད་ཁོང་གནས་ཚུལ་འདྲ་པོ་ཞིག་ཡོད་མ་དེ་གའི་ཆ་ཚང་ཨ་ནི་བླ་མ་དེ་ཞུས་པ་ཡིན་ཟེར། དེ་སྔོན་མ་གྲོངས་འགྲོ་མཁན་དེ་དེ་ཁྱེད་རང་ནས་ཕུལ་བྱས་བྱས་ད་དེ་ངས་ཅིག་སེམས་ཀྱིས་བཅོས་མ་ཐུབ་པ་འདྲ་པོ་བྱས་ཕུལ་མ་ཐུབ་པ་བྱས་ཨེ་འདྲ་འདྲ་པོ་ལས་སོ། དེ་ནས་ཅིག་སྐབས་དེ་དུས་ཙང་དེ་ཤག་གཉིད་ལམ་འཚུབ་པོ་བཏང་ད་མདང་དགོང་དགོང་དག་སྤུ་གུ་ཨ་ནི་ཅིག་སྐྱེ་དམན་དེ་འདྲ་གི་སྐད་དེ་འདྲ་ཞིག་རེད་བ། སྐད་བམ་པོ་ཞེ་པོ་ཞིག་ད་གང་ལྟར་ཞེད་སྣང་ཚ་པོ་འདྲ་པོ་ཞིག་འདྲ་ཞིག་བརྒྱབ་བྱས་ལ་ཡ་ངའི་ཅ་ལག་ཚུར་ཁྱེར་བྱས་བྱས་ཨེ་འདྲ་འདྲ་པོ་ལབ་ནས་དེ་ནས་དེའི་གཞུག་གུ་སྐད་ཆ་འདྲ་ཅིག་བྱས་བཤད་གི་མི་འདུག་སྤུ་གུས། ཨ་ནི་འདི་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་བྱུང་འགྲོ་དུས་ཙང་དེ་བླ་མ་དེ་གིས་ད་ལས་ཕྱི་དྲགས་པའི་བཟོ་བྱས་ཤག་ད་དེ་ཡི་ཅིག་སྔ་ས་མི་སྲིད་ནས་དེ་འདྲའི་འདྲ་པོ་ཅིག་ཧ་གོ་བྱས་ལ་ཡ་རང་གིས་ང་སྤྲད་བཞག་ན་ལས་ངས་འདི་ཨ་ནི་ཅིག་ང་སྒེར་གྱི་བེད་སྤྱོད་དང་ཨེ་འདྲའི་འདྲ་པོ་ཅིག་གི་མ་རེད། ཡང་ན་མིན་ན་ནི་ཨ་ནི་ཅིག་ག་རེ་ཟེར་ན་ལྷ་ཁང་འདིའི་ནང་ལོགས་ལ་ཡ་ངས་དགོས་མཁོ་ཡོད་པའི་ཅ་ལག་ཅིག་ད་བརྗེ་པོ་བརྒྱབ་བཞག་གི་རེད། དེ་མིན་ན་ནི་དེ་ནང་ལ་སྐུ་འདྲ་གཅིག་གཉིས་འདྲ་པོ་ཅིག་ཡོད་རེད། དེ་འདྲ་བྱེད་དུས་ཙམ་ལ་ཡ་འདི་འདྲ་ཅིག་གི་རྒྱན་ཆ་འདྲ་པོ་ཅིག་བཏགས་བཞག་ན་ལས་ཨ་ནི་ངས་དེ་བསྔོ་བ་སྨོན་ལམ་ཞིག་བཏང་རེད་བ། དེ་ནས་ཅིག་རིམ་གྲོ་དེ་འདྲ་མང་པོ་ཞིག་བཏང་ཡོང་པ་ན་ཕན་ཐོགས་འདྲ་པོ་ཅིག་ཡོད་རེད། ཕལ་ཆེར་ལས་སྐྱེ་གནས་འགྲོ་ཡ་ནི་འགྲོ་བསྡད་ཀྱི་རེད་བྱས་བྱས་ཨེ་འདྲ་འདྲ་པོ་ལ་ད་ཡིན་ན་ལས་ད་ལས་ཕྱི་དྲགས་རེད། ད་གནས་ཚུལ་ཅིག་ཆེན་པོ་དེ་འདྲ་ཅིག་མ་བྱུང་ན་ཨོ་ཙི་འདྲ་དུས་གཟབ་གཟབ་བྱེད་ཤོག་བྱས་བྱས་བླ་མ་དེ་གིས་དེ་འདྲ་གསུངས་སོང་། དེ་འདྲ་གསུངས་དུས་ཙམ་ལ་ཡ་ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ད་ཁྱོ་ག་དེ་གིས་ད་ག་རེ་ག་འདྲས་བཀའ་ཡོད་རེད་ཟེར་ཙང་བླ་མ་དེ་གིས་ག་རེ་ཟེར་ན་ཨ་ནི་སང་ཉིན་བྱས་གནངས་ཉིན་ག་ངས་མར་སླེབས་ཡོང་། དེ་ག་རེ་ཟེར་ན་ད་རིམ་གྲོ་ལས་ད་ཆོ་ག་དེ་འདྲ་ལས་བཏང་དགོས་ཀྱི་འདུག་དེ་མ་བཏང་ན་ཨ་ནི་ཁྱེད་རང་ཚོའི་ནང་ལ་གནས་ཚུལ་ཆེན་པོ་ལྷག་ས་རེད་ཤག་ད་ལྟའི་སྤུ་གུ་དེ་ཅིག་གཟུགས་པོའི་སྒང་ལ་ཡ་ད་དེ་འདྲའི་འདྲ་པོ་ཅིག་ཞུགས་ཏེ་དེའི་ཀུན་གྱི་དུག་སྦྲུལ་དེ་ཨ་ནི་གྲོངས་མཁན་དེ་སྐྱེ་གནས་འདྲ་པོ་ཅིག་རེད་ཤག་ད་སྐྱེ་གནས་དེ་འདྲའི་ཅིག་ལ་ལེན་ད་དེ་སྐྱེ་གནས་དེ་ཡང་དེ་ནས་བརླག་རེད་བ། ད་ཤི་བའི་བཟོ་བྱས་བྱས་ལ་ཡ་དེ་ནི་རྣམ་ཤེས་དེ་དོར་མ་ཐུབ་པ་བྱས་བྱས་ནས་ཡང་སྤུ་གུའི་གཟུགས་པོའི་སྒང་ལ་སླེབས་བསྡད་རྒྱུ་འདྲ་པོ་ཅིག་ཨེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་བྱས་བྱས་ནི་སྐབས་དེ་དུས་དེ་འདྲའི་འདྲ་པོ་གསུང་གི་འདུག་ས། ཨ་ནི་ཅིག་དེ་ནས་ལོས་ག་ལོས་བྱས་བྱས་ལ་ཡ་ད་ཅིག་དྲག་འགྲོ་གི་རེད་ཟེར་ན་ཉིན་ཡང་ངས་མར་སླེབས་རི་ནས་མར་བབས་ཡོང་དགོས་བྱས་ད་རང་དེ་རིང་དེ་ནས་མར་ལོག་ནས་ཨ་ནི་ཅིག་ད་ཁྱིམ་ཚང་ནང་ལོགས་ཁྱེད་རང་གཉིས་སྒྲོལ་མ་བཏང་ཤེས་ཀྱི་ནི་སྒྲོལ་མ་དེ་འདྲས་ཅིག་བཏང་དགོང་དག་དགོང་དག་སྒྲོལ་མ་ལས་ལས་བསགས་ཞུ་ད་ཨ་ནི་ཨོ་ཙི་ཡོད་རེད་ཟེར་བྱས་ད་བླ་མ་དེ་དེ་འདྲའི་འདྲ་པོ་གསུང་གི་འདུག་ས། དེ་ནས་སྐབས་དེ་དུས་ཙང་ད་གནངས་ཉིན་ཀ་ཟེར་དུས་ཙང་དེ་གནངས་ཉིན་ཀ་དུས་ཚོད་དེ་བླ་མ་དེ་ཕེབས་ཀྱི་རེད་པ། གནངས་ཉིན་ཀ་དུས་ཚོད་དེ་བླ་མ་དེ་ཕེབས་དུས་ཙང་ལ་ཡ་དེ་ནི་བླ་མ་དེ་གཅིག་ད་དགོང་དག་ལ་སླེབས་དུས་ཞོགས་ཀས་སྔ་པོ་རེ་བྱས་ད་ཁོ་རང་ཕེབས་དྲག་ཨ་ནི་གཅིག་ཕེབས་དུས་ཙང་ལ་ཡ་དེ་ནི་གཅིག་སྐབས་དེ་དུས་ཙང་ལ་ཡ་ད་བླ་མ་དེ་ག་རེ་གསུང་དགོས་རེད་ཟེར་ན་ཨ་ནི་གཅིག་བླ་མ་དེ་གིས་ད་ཡིན་ན་མར་ཕེབས་ཡོང་དུས་ནས་དེ་ནི་གཅིག་ད་གཅིག་སྤུ་གུ་འབྱོར་པ་དེ་འདྲ་སྤུ་གུ་ཆུང་ཆུང་ཆོག་མ་རེད། སྤུ་གུ་ཆུང་ཆུང་དེ་ཞེ་པོ་ཅིག་ངུས་བསྡད་པ་དང་གཅིག་ནས་བླ་མ་དེ་མཇལ་དུས་ཙང་ལ་ཡ་སྤུ་གུ་དེ་ཨ་ནི་ལག་པ་འདྲ་པོ་ཅིག་ཞེ་པོ་ཅིག་བཏང་བསྡད་ཀྱི་འདུག་བཏང་པས་མ་ཚད་ག་རེ་ཟེར་ན་སྔོན་མ་གྲོངས་འགྲོ་མཁན་གྱི་སྐྱེ་དམན་ཞིག་འདུག་བ། དེ་བླ་མ་དེ་དད་པ་ཞེ་པོ་ཡོད་ལབ་འདུག་བ། མོ་རང་ཆོས་སེམས་ཚ་པོ་རེ་ཞིག་ཡོད་འདྲ། ད་ལྟའི་སྐྱེ་དམན་དེ་ལས་ཆོས་སེམས་ཚ་པོ་ཡོད་འདྲ། ཨ་ནི་ཅིག་སྐབས་དེ་དུས་ཙང་ད་སྤུ་གུ་དེ་རྦད་དེ་ཨ་མའི་ལག་པ་ནས་ངུས་ནས་རྦད་དེ་ཤོར་ནས་བླ་མ་དེ་མདུན་ལ་ཤོར་ནས་ཨ་ནི་བླ་མ་དེ་མདུན་ལ་སླེབས་དུས་ཙང་ལ་ཡ་པུས་མོ་བཙུགས་སོང་། སྤུ་གུ་ཆུང་ཆུང་ལོ་ད་ལོ་2་ཙམ་ཅིག་རེད་བ། དེ་འདྲས་ཅིག་གིས་ད་བླ་མ་དེའི་སྐུ་མདུན་ལ་པུས་མོ་བཙུགས་བྱས་ལ་ཡ་ཨ་ནི་བླ་མ་དེ་སྐུ་ཕྱག་འདྲ་པོ་ཅིག་ཕུལ་སོང་། ཕུལ་དུས་ཙང་ལ་ཡ་དེ་ནས་ཡར་ལངས་དུས་ཙང་ལ་ཨ་ནི་སྤུ་གུ་དེ་རེད་ཤག་ཨ་ནི་བླ་མ་དེ་གིས་ད་སྤུ་གུ་དེ་མགོ་ལ་བྱུག་བྱུག་འདྲ་པོ་ཅིག་བྱས་རེད་བ། དེ་འདྲས་འདྲ་པོ་བྱས་ནས་ཨ་ནི་ཅིག་ད་ཁོ་རང་གིས་བཀའ་མོལ་འདྲ་པོ་ཅིག་ག་རེ་གསུངས་ན་སྤུ་གུ་དེ་མདུན་ལ་ཡ་བཀའ་མོལ་འདྲ་པོ་གསུངས་སོང་བླ་མ་དེ། དེ་གསལ་པོ་འདྲ་པོ་ཅིག་གོ་མ་འདུག་དེ་ནས་ཨ་ནི་སྤུ་གུ་དེ་ད་སོ་སོའི་སྤུ་གུ་རང་འདྲ་པོ་ཅིག་མི་ཤོར་བ་དེ་ནི་མིག་ལྟ་སྟངས་དང་དེ་ཚོ་ཅི་ད་ཅིག་ད་ཞེད་སྣང་ཚ་པོ་ཅིག་མ་རེད། དགོས་ཡིན་བསམ་བྱུང་རུ་དེ་ལྟ་གི་མི་འདུག་ས། ཨ་ནི་འོ་འདུག་བྱས་དེ་བླ་མ་དེ་གིས་ད་ཅིག་ཁྱིམ་ཚང་ནང་ལོགས་ལ་ཡར་ཕྱིན་བྱས་ནས་ད་དེ་ནང་ལ་ཡ་ཨ་ནི་ཅིག་ཁོ་རང་གི་ཅིག་ད་ཞབས་བརྟན་གྱི་རིམ་གྲོ་དེ་འདྲ་ད་ཨ་ནི་ཁོ་རང་གི་ཁང་པ་དེ་ནང་ལོགས་ལ་ཡ་ཅིག་ཕྱག་སྣོད་འདྲ་པོ་དེ་འདྲ་ད་དེ་འདྲ་གཏོར་ཡག་གི་དེ་འདྲ་གི་ཅིག་ད། ཨ་ནི་འོ་དེ་འདྲའི་འདྲ་པོ་ཅིག་ད་བྱས་སོང་། ཁྱིམ་ཚང་དེ་ནང་ལོགས་དེ་འདྲའི་འདྲ་པོ་བྱས་དེ་ནས་ཅིག་སྐབས་དེ་དུས་ཙང་ད་ཁྱེད་རང་གཉིས་ཟླ་བ་གཅིག་ཙམ་ཅིག་གི་རིང་གོ་ལ་ཡ་ཨ་ནི་སྒྲོལ་མ་བསགས་ཤོག་ཨ་ཟེར་རྗེས་ལ་ཡ་ཨ་ནི་ཁོ་གཉིས་གཉིས་ད་སྒྲོལ་མ་བསགས་རྒྱུ་དེ་འདྲའི་མང་པོ་བྱས། དེ་འདྲའི་འདྲ་པོ་ཅིག་ནབ་དེ་བྱས་སོང་། དེ་ནས་བླ་མ་ཁོ་རང་གིས་དེའི་ཉིན་ཀ་དེ་ཁོ་རང་དེ་ན་བཞུགས་ནས་ཨ་ནི་ཁོ་རང་གིས་དེ་ན་ལ་ཡ་ཅིག་ད་ཆོས་ཀྱི་རིམ་གྲོ་དེ་འདྲའི་མང་པོ་ཅིག་གསུངས་སོང་། གསུངས་རྗེས་ལ་ཡ་དེ་ནས་ཅིག་སྐབས་དེ་དུས་ཙམ་ལ་ཡ་ཨ་ནི་དེ་ནས་ཅིག་ག་རེ་ཟེར་ན་ཁོ་རང་ལོག་མ་ཐེ་གོང་ལ་ཡ་ཨ་ནི་ཀྲུང་ང་དེ་འདྲ་སྟོན་རྗེས་ལ་ཡ་ཨ་ནི་ཀྲུང་ང་དེ་མི་སྒེར་སྒོའི་ཕྱི་ལོགས་དེ་ད་ཕྱི་ལོགས་ཟེར་ན་སྒོ་ཡར་འཛུལ་ཡོང་སུ་འདུག་ག་དེའི་འོག་དེ་བཏགས་ཤོག་ཨ་ཟེར་རྗེས་ཨ་ནི་དེ་འདྲ་འདྲ་པོ་གསུངས་སོང་། དེ་ནས་ད་ཁྱེད་རང་གཉིས་དགོང་དག་དགོང་དག་ད་ཅིག་ག་རེ་ཟེར་ན་སྒྲོལ་མ་དེ་འདྲ་ལས་ལས་བསགས་ཤོག་ཅེས་རྗེས་ལ་ཡ་ཨ་ནི་ཁོ་རང་གིས་བཀའ་དེ་འདྲ་ཞིག་གནང་སོང་ས། གནང་དུས་ཙམ་ལ་ཡ་ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་འདུག་བྱས་འདི་ནི་ག་ལེ་ག་ལེ་བྱས་བྱས་སྒྲོལ་མ་འདྲ་པོ་ཞིག་བསགས་དེ་འདྲ་འདྲ་པོ་བྱས་ནས་ཨ་ནི་ཅིག་དེའི་དགོང་དག་དེ་ནས་བྱས་བྱས་འགོ་བཙུགས་བྱས་ལ་ཨ་ནི་གཉིད་སྐྱིད་པོ་ཞེ་པོ་ཅིག་ཁུག་སོང་ལ། ཨ་ནི་ཅིག་དེ་ནས་བྱས་བྱས་ལ་ཡ་ད་ཕྱི་ཉིན་ཤ་ཉིན་དེ་གཉིད་ལམ་དེ་འདྲ་བྱས་བྱས་བཏང་གི་མི་འདུག་ཨ་བླ་མ་ཁོ་རང་གིས་ད་སྣང་དག་མེད་ཟེར་བྱས་བྱས་ལ་ཡ་འདྲ་གསུངས་སོང་། དེ་ཁོ་རང་ཅིག་ཡ་འདྲའི་འདྲ་པོ་ཅིག་ག་པར་འགྲོ་གི་ཡོད་ན་ལས་ཨ་ནི་འོ་དེ་འགྲོ་གི་རེད། དེ་ནས་ད་ཅིག་བར་དོའི་སྒང་ནས་འཁྱམས་བྱས་བསྡད་པ་མེད་ཟེར་བྱས་ཨ་ནི་བླ་མ་ཁོ་རང་གིས་འོ་འདུག་གསུངས་སོང་བྱས་བྱས་འོ་དེ་འདྲའི་འདྲ་པོ་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་སྒྲུང་འདི་དེ་འདྲ་རེ་ཞིག་ནས་རྫོགས་ཤག་ཞུ་ཡ་འདུག་བཀའ་དྲིན་ཆེ།